ན་གཞོན་ཆབ་སྲིད་བཙོན་ཟུར་ཁོང་ཕེབས་ནས་ཉིན་ཁ་དེ་ད་ང་ཚོ་མཛད་སྒོ་ཟེར་ན་མི་འདུག་ཆུང་ཆུང་ཟིག་འདི་འདྲའི་འབྲས་སིལ་དང་ཞི་ལ་སྔོན་ལ་ཅེས་འདི་འདྲའི་བྱུང་གི་ཡོད་རེད། ད་འདི་འདྲའི་ཟིན་ནས་ང་ཚོ་འདི་ནས་ཡར་འགྲོ་གི་ཡོད། ད་ཁོང་རྣམ་པ་སྣེ་ལེན་བྱེད་ས་དང་ཚང་མ་འདི་ནས་ཡར་ཁོང་རྣམ་པ་སྔོན་ལ་དེ་འབྲས་སིལ་དང་ཚང་མ་འདི་འབྲས་སིལ་དེ་བླུགས་དེ་བླུགས་བཞིན་པ་རེད་འདུག་བ། ད་ནི་མངར་མོ་རིགས་འདྲ་བོ་དེ་འདྲའི་སྔོན་ལ་ཅིག་ཟ་གི་འདུག་བ། ང་ཚོ་བོད་པའི་སྐད་དང་ལ་ཆི་ཟེར་གི་མི་ཤེས། ད་དབྱིན་ཇི་ཡང་། ཇ་མངར་མོ་གོ་བོད་ཇ་གོ། ཤ་མ་ཟ་ཞིག་རྒྱ་མི་ཟ། རྒྱ་མི་ཟ་སུ་ད། རྒྱ་མི་ཟ་ལ་ཡ་ལ་ཟེར་བ་དེ་ཤ་མ་ཟ་རྒྱ་མི་ཟ། རྒྱ་མི་ཟ། ཆ་པར་མ་རྒྱབ། ཨོ་ནི། མི་མང་རྣམས་ཡར་སྐུ་བཞེངས་གནང་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་གནང་རྒྱུ། Start of the Tibetan national anthem. གཅིག་གཉིས་གསུམ། བོད་ཀྱི་བདེན་མཐའ་གསལ་ཆེད་རང་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དང་། དེ་བཞིན་ཉེ་ལམ་བོད་དབུས་སྟོད་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སོང་བའི་བོད་རིགས་སྤུན་ཟླ་རྣམ་པ་ཚོ། ལྷག་པར་དུ་ཁ་སང་ཚེས་པ་18་ཉིན་ཀ་དེ་བོད་ཨ་མདོ་ཁུལ་གྱི་གཞས་པ་གྲགས་ཅན་བློ་བཟང་ལགས་ཀྱི་ཆེད་གདུང་སེམས་མཉམ་སྐྱེད་གནང་རོགས་གནང་སྐར་མ་གཅིག། We will have 1 minute of silence in honor of our Tibetan martyrs and in remembrance of all our brothers and sisters who lost their lives in the recent earthquake. ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་མང་པོ་ཞུ་གནང་རོགས་གནང་། མཛད་རིམ་འགོ་འཛུགས་ཞུ་གི་ཡིན། ཨ་ནི་དེ་རིང་འདིར་ཕེབས་པའི་རི་ཀོན་མཁན་རིན་པོ་ཆེ་གཙོས་སྐྱབས་གནས་དགེ་འདུན་གྱི་སྡེ་དང་། ཨ་ནི་སུད་སི་དོན་གཅོད་ཀྱི་སྐུ་ཚབ་འཕྲིན་ལས་འདི་ཕུན་ཚོགས་སྟོབས་རྒྱལ་ལགས། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་མཛད་གཙོ་རྣམ་པ། སུད་སི་ནང་གི་རྟེན་གཞི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན། སྤྱི་ཟུར་རྣམ་པ་དང་དོན་ཟུར་རྣམ་པ། ཨ་ནི་ལྷག་པར་དུ་འདིར་ཕེབས་པའི་མི་མང་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཡོད། ཐུགས་རྗེ་གནང་། ཨ་ནི་གཙོ་བོ་དེ་དེ་རིང་རྣམ་སྐྱིད་ལགས་ཀྱི་དེ་ཡིན་དུས་ཙམ་པ། ཨ་ནི་རྣམ་སྐྱིད་ལགས་ཀྱི་མཛད་རྣམ་དེ་མར་ལྗགས་ཀློག་ཞུ་གི་ཡིན། ཚང་མས་ཐུགས་ལྷོད་པོ་བྱས་གསན་རོགས་གནང་ཞུ་གི་ཡིན། རྣམ་སྐྱིད་ལགས་ཀྱི་མཛད་རྣམ་སྙིང་བསྡུས། རྣམ་སྐྱིད་ལགས་ནི་བོད་ལྗོངས་རྔ་པ་ཁུལ་གཡུ་མཚོ་པད་མ་ལྷ་ཐང་གི་འབྲོག་ཁྱིམ་ཞིག་ཏུ་འཁྲུངས་ཤིང་། ཁོང་ཆུང་ངུའི་དུས་ནས་ཕྱུགས་འཚོ་རྒྱུ་དང་འབྲོག་པའི་ཕྱག་ལས་གནང་བ་ལས། གཞུང་འབྲེལ་གྱི་སློབ་གྲྭ་སོགས་གང་ལ་ཡང་ཕེབས་མྱོང་མེད་ཀྱང་། ཆུང་ངུའི་དུས་ནས་རྒན་རབས་བརྒྱུད་བོད་ནང་རྒྱ་དམར་གྱིས་བཙན་འཛུལ་གང་འདྲ་བྱས་ཡོད་མེད་དང་། བོད་མི་རྣམས་ལ་རྒྱ་དམར་གུང་ཁྲན་ཚོགས་པས་དམྱལ་བ་མི་ཡུལ་དུ་ལྷུང་བ་ལྟ་བུའི་སྡུག་སྦྱོང་དྲག་པོ་བཏང་ཡོད་པ་མ་ཟད། ཐ་ན་རང་ཉིད་ཀྱི་ཆེས་རྩ་ཆེ་བའི་རྩ་བའི་བླ་མ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཡང་རང་དབང་མེད་པར་མི་ཡུལ་དུ་ཕེབས་དགོས་བྱུང་བ་སོགས་ཀྱི་ལོ་རྒྱུས་མང་པོ་ཞིག་གསན་ཡོད་པར་སོང་། ཁོང་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་པ་རེད། དེར་བརྟེན་ཁོང་གིས་བོད་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་གནང་རྒྱུའི་དམ་བཅའ་བརྟན་པོ་ཐུགས་དཀྱིལ་དུ་བཞག་གནང་ཡོད། རྣམ་སྐྱིད་ལགས་དང་ཁོང་གི་གཅེན་མོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཐུགས་ཐག་ཆོད་པོས་ཕྱུགས་འཚོ་ཞོར་དུ་གསང་གྲོས་ཐེངས་མང་གནང་ནས། མཐར་ཕྱི་ལོ་2015་ཟླ་བ་10་པའི་ཚེས་21་ཉིན་བོད་ནང་གི་ཉིན་རྒྱབ་ཆུ་ཚོད་3་པའི་ཐོག་ཁོང་རྣམ་གཉིས་ཀྱིས་རྔ་པ་རྫོང་དཔའ་བོའི་ཁྲོམ་གཞུང་དུ་ལུས་ལ་བོད་ཆས་གཙང་མ་མནབས་ཤིང་། ཕྱག་ཏུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་ཆེན་པོ་གཉིས་བཟུང་སྟེ། བློ་ཁོག་ཆེན་པོས་བོད་ལ་རང་དབང་དགོས། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་སུ་འཇུག་དགོས། སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཅེས་སྐད་འབོད་གནང་ཞིང་། ཁྲོམ་གཞུང་གི་མི་ཚོགས་དཀྱིལ་དུ་གོམ་བགྲོད་གནང་བ་དང་། སྐབས་དེར་རྣམ་སྐྱིད་ལགས་དགུང་ལོ་15་ལས་ཕེབས་མེད་པ་དང་། ཁོང་གི་གཅེན་མོ་བསྟན་འཛིན་སྒྲོལ་མ་ལགས་དགུང་ལོ་16་ལས་ཕེབས་མེད། སྐད་འབོད་གོམ་བགྲོད་གནང་སྟེ་སྐར་མ་10་ཙམ་ཡང་མ་འགོར་བར། རྒྱབ་ལོགས་ནས་སྐད་སྒྲ་ཆེན་པོ་ཞིག་བསྒྲགས་པ་དང་ལྷན་དུ་ཉེན་རྟོག་པ་བཞི་ལྔ་ཞིག་གིས་ཁོང་རྣམ་གཉིས་ཀྱི་ཕྱག་གི་སྐུ་པར་བཙན་འཕྲོག་བྱས་ཤིང་། ཕར་འཐེན་ཚུར་འཐེན་བྱས་པ་དང་སྐར་མ་30་ཙམ་འགོར་རྗེས་ཁོང་ཚོས་ཁ་རོག་སྡོད། སྐད་འབོད་མ་བྱེད་ཅིག་མདུན་དང་རྒྱབ་ནས་བཟུང་སྟེ་ས་ལ་མར་མནན་ན་ཡང་ཁོང་རྣམ་གཉིས་ཀྱིས་མུ་མཐུད་གང་ཐུབ་ཀྱིས་སྐད་འབོད་གནང་། དེ་ནས་ལག་པ་གཉིས་རྒྱབ་ལག་སྤྲད་དེ་ལག་ལྕགས་བརྒྱབ་པ་དང་། རླངས་འཁོར་ཞིག་གི་ནང་དུ་བཅུག་སྟེ་རྔ་པ་རྫོང་དུ་བཀག་ཉར་ཁང་དུ་བཙན་ཁྲིད་བྱས། ཉིན་དེའི་མཚན་གུང་ཙམ་ལ་རྔ་པ་རྫོང་ནས་འབར་ཁམས་ཀྱི་བཀག་ཉར་ཁང་དུ་ཁྲིད། ཉིན་མཚན་དྲུག་ལྷག་རིང་འདྲི་ཞིབ་བྱས་ཏེ་ཁང་པ་ཆུང་ཆུང་ཞིག་གི་ནང་དུ་ཚ་ལོག་ཚད་ལས་འདས་པ་བཏང་སྟེ་དྲི་རྩད་རེས་མོས་བྱས་ནས་ངོ་རྒོལ་སྐད་འབོད་བྱེད་པར་སུས་སྐུལ་མ་བཏང་བ་དང་དང་པོ་སུ་གྲོད་ཁོག་བཏོན་པ། རྒྱལ་བ་རིན་པོ་ཆེའི་སྐུ་པར་གང་ནས་རག་པ། ཕྱི་ལོགས་ན་ངོ་ཤེས་ཡོད་མེད་སོགས་དྲི་བ་སྣ་ཚོགས་དྲིས་ཏེ་ རྒྱལ་ཁབ་ལ་ངོ་ལོག་བྱེད་མཁན་ཁྱེད་གཉིས་ཀྱི་ཉེས་པ་ཧ་ཅང་ཚབས་ཆེན་ཡིན་པ་ཤེས་ཀྱི་ཡོད་དམ་ཞེས་སྐྲ་ནས་འཇུས་ཏེ་འགྲམ་ལྕག་དང་། རྡོག་ཐོས་གཞུས་པ་སོགས་ཉེས་རྡུང་རྒྱུན་མི་ཆད་པར་བཏང་བ་མ་ཟད། ཟས་འབྲས་གཉིས་བཅག་སྟེ་མགྱོགས་པོ་ཤི་སོང་ན་དགའ་བ་ལ་བསམ་པའི་ཚོར་བ་ཡང་ཡང་བྱུང་ཡོད་འདུག་ཡང་མཚམས་རེར་བྱམས་པོའི་ཟོལ་གྱིས་ཁྱེད་རང་གཉིས་ཀྱིས་དྲང་པོ་བཤད་ན་ཉེས་པ་ཆུང་དུ་འགྲོ་བ་མ་ཟད། གང་མགྱོགས་གློད་གྲོལ་ཡང་བཏང་སྲིད་པ་ཡིན་སྐོར་སོགས་ཀྱང་བཤད། ཁོང་རྣམ་གཉིས་ཀྱིས་རང་ཐག་རང་གཅོད་ཀྱི་ཞི་བའི་ལས་འགུལ་འདི་སྤེལ་བ་ལས་སུ་གང་གིས་སྐུལ་མ་བྱས་མེད་ལ། ཁྱིམ་མིས་ཀྱང་གནས་ཚུལ་འདི་གང་ཡང་ཤེས་ཀྱི་མེད་པ་གསལ་པོ་གསུངས། དེ་ནས་ཁོང་རྣམ་གཉིས་ཀྱིས་བཀྲ་ཤིས་རྒྱལ་ཁ་གླིང་རྫོང་གི་བཀག་ཉར་ཁང་དུ་ཟླ་བ་7་ལྷག་བཅུག་པ་བཅས་ལོ་གཅིག་དང་ཟླ་བ་1་ཙམ་འགོར། ཕྱི་ལོ་2016་ཟླ་བ་11་པའི་ཚེས་23་ཉིན་ཁྲོ་ཆུ་རྫོང་ཁྲིམས་ཁང་གིས་ཁོང་དང་ཁོང་གི་གཅེན་མོ་ཁྲིམས་རར་ཁྲིད། དངོས་སུ་ཁྲིམས་བཤེར་རྗེས་ཉི་མ་འདི་ནི་ཁོང་རྣམ་གཉིས་འཛིན་བཟུང་བྱས་རྗེས་ཕན་ཚུན་མཐོང་བ་དང་པོ་དེ་ཡིན། ཁྲིམས་རའི་ནང་ཁོང་རྣམ་གཉིས་ཀྱིས་ཕ་མ་སྤུན་མཆེད་སོགས་གཅིག་ཀྱང་མཇལ་རྒྱུ་མེད་པ་མ་ཟད། གཞུང་གིས་ཆེད་བསྐོས་པའི་ཁྲིམས་རྩོད་པ་བོད་པའི་བུ་མོ་ཞིག་དང་རྒྱ་མི་ཞིག་ཡོད་པ་དེས་རྒྱལ་ཁབ་ལ་ངོ་ལོག་བྱས་ཏེ་ཁ་བྲལ་བའི་བྱ་ངན་བསྒྲུབས་པ་དང་ཏཱ་ལའི་ཁ་བྲལ་བར་འདེད་སྐུལ་བྱས་པ་ཟེར་བའི་ཉེས་མིང་འོག་ཁོང་རྣམ་གཉིས་ལོ་3་རེ་བཙོན་འཇུག་གི་ཁྲིམས་ཐག་བཅད། དེ་དུས་ཁོང་རྣམ་གཉིས་ཟི་ཁྲོན་གྱི་གྲངས་ཉུང་མི་རིགས་ཀྱི་བཙོན་ཁང་ཞིག་ཏུ་ཁྲིད། དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ལས་མ་འགོར་བར་ཟི་ཁྲོན་ཁྲེང་ཏུའུ་གྲོང་ཁྱེར་དུ་ཡོད་པའི་བོད་མི་གི་བཙོན་ར་ཆེ་ཤོས་四川省成女女子监狱建阳市养马镇、四川省建阳གྲོང་ཁྱེར་ཡང་མ་གྲོང་རྡལ་གྱི་བུད་མེད་བཙོན་ཁང་ནང་ཁྲིད། ཁོང་རྣམ་གཉིས་ཀྱི་སྔོན་དུ་བོད་པའི་བུད་མེད་གཉིས་བཙོན་ཁང་དུ་དེར་བཅུག་མྱོང་བ་རེད་ཟེར་ཀྱང་། སྐབས་དེར་ཁྱོན་བཙོན་པ་6000་ལྷག་ཡོད་པའི་ནང་བོད་རིགས་ཁོང་རྣམ་གཉིས་མ་གཏོགས་མེད། ཐོག་མའི་ཟླ་བ་3་རིང་གི་དམག་སྦྱོང་བྱས་པ་མ་ཟད། རྩ་ཁྲིམས་དང་བཅའ་ཁྲིམས། རྒྱལ་གཅེས་ཆོས་གཅེས་ཀྱི་བསམ་བློའི་གོ་རྟོགས་མཐོར་འདེགས་ཟེར་བ་སོགས་ཀྱི་རྒྱ་ཡིག་གི་ཡིག་ཆ་མང་པོ་སློབ་སྦྱོང་བྱས་ཏེ་ངག་རྒྱུགས་བཏང་བ་དང་། བཙོན་ཁང་གི་འཚོ་བ་སྐྱེལ་སྟངས་སོགས་སྦྱོང་བརྡར་བྱེད་དུ་བཅུག་ཟླ་བ་3་གྱི་རྗེས་སུ་ཉིན་ལྟར་རྣམ་སྐྱིད་ལགས་ངལ་རྩོལ་ཁང་དུ་ཟངས་སྐུད་བཟོས་པ་དང་། ཁོང་གི་གཅེན་མོ་བསྟན་འཛིན་སྒྲོལ་མ་ལགས་དང་ཐོག་ཐ་མག་གི་ཤུབས་བཟོས་པ་དང་། དེ་ནས་ཆུ་ཚོད་བཟོ་བའི་ལས་ཀ་བྱས། ཁྱིམ་མིས་ཟ་མ་དང་གྱོན་གོས་གང་ཡག་རེ་བཙོན་ཁང་དུ་བསྐྱལ་འདུག་ཀྱང་ལག་ཏུ་འབྱོར་མེད། ཟས་ལ་བཅུད་མེད་པ་དང་། དགུན་དུས་སུ་ཉལ་ཆས་གྱོན་གོས་སྲབ་དྲགས་ནས་གྲང་ངར་ཆེ་བ། མི་རིགས་མི་འདྲ་བའི་མཐོང་ཆུང་དང་དབྱེ་འབྱེད་བྱེད་པ་སོགས་དཀའ་སྡུག་གང་མང་མྱངས་པ་མ་ཟད། དང་ཐོག་སྐད་བརྡ་མ་འཕྲོད་པའི་དཀའ་ངལ་ཡང་ཆེ་ཙམ་བྱུང་འདུག་ཕྱི་ལོ་2018་ཟླ་བ་10་པའི་ཚེས་21་ཉིན་ཁོང་རྣམ་གཉིས་བཙོན་འཇུག་གི་དུས་ཡུན་ཚང་ནས་གློད་གྲོལ་བཏང་རྗེས་རྔ་པ་རྫོང་པད་མ་ལྷ་ཁང་མངགས་གཏོང་ཁང་དུ་བདུན་ཕྲག་གཅིག་རིང་བཞག་སྟེ་ཁྱིམ་མིར་ཁག་ཐེག་ཡི་གེ་འབྲི་རུ་བཅུག་པ་མ་ཟད། ཁོང་གི་གཅེན་པོ་ཡང་བཙོན་ཁང་དུ་ཡོད་པས་རྣམ་སྐྱིད་ལགས་ཀྱི་ཁྱིམ་ཚང་ཐོ་གཞུང་ནག་པོའི་ནང་དུ་བཅུག་ཁོང་རྣམ་གཉིས་གློད་གྲོལ་ཐོབ་པའི་རྗེས་ལ་ཡང་ལྟ་རྟོག་འོག་བཞག་ནས་འགྲོ་འདུག་ལ་རང་དབང་གཏན་ནས་མེད་པ་དང་། ཐ་ན་མི་ཞིག་ལ་ཐུག་དགོས་ཀྱང་འཛེམ་དོགས་དགོས་པ་སོགས་དཀའ་ངལ་མུ་མཐུད་དུ་འཕྲད་པར་བརྟེན། ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་13་ཉིན་རྣམ་སྐྱིད་ལགས་ཀྱི་ཨ་ནེ་ཚེ་རིང་སྐྱིད་ལགས་དང་མཉམ་དུ་ཁྱིམ་མི་སོགས་སུ་གང་ལའང་ཤེས་སུ་མ་བཅུག་པར་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་དང་། ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་27་ཉིན་བལ་ཡུལ་སྣེ་ལེན་ཁང་དུ་འབྱོར། ཕྱི་ལོ་2023་ཕྱི་ཟླ་6་པའི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལའི་དབུས་སྣེ་ལེན་ཁང་དུ་འབྱོར་བ་སོགས་ནི་ཁོང་རང་གིས་གསུངས་པ་བཞིན་འདི་གར་བཀོད། ཁོང་གི་ལོ་རྒྱུས་ཀྱིས་ད་ལྟའི་བོད་ནང་གི་བོད་མིའི་འཚོ་བའི་གནས་སྟངས་དངོས་དང་། གཞོན་སྐྱེས་ཚོའི་ཞུམ་པ་མེད་པའི་སྙིང་སྟོབས་དང་། རང་མི་རིགས་ལ་བཅངས་པའི་ལ་རྒྱ་མཚོན་གྱི་ཡོད། ཐུགས་རྗེ་གནང་། Good evening, everyone, and welcome to everybody in attendance who took time today to listen to Namgya's testimony. Today we have the great honor to welcome a young, brave Tibetan activist from Tibet. And now I will relay a short biography of Namgya's life. Namgyal was born into a nomadic family in Chado, Ngaba County, Amdo, Tibet. Seeing her people suffer under harsh crackdowns by the Chinese military in her region, Namgyal felt deep sadness and decided that she had to stand up and give her people a voice. On 21st of October 2015, Namgyal, 15 years old at the time, and her cousin sister Tenzin Drolma, 16 years old at the time, publicly raise portraits of His Holiness the Dalai Lama in the streets of Ngaba. With her sister on her side, Namgyal-la held His Holiness' portrait high above her head and shouted for freedom in Tibet and that His Holiness the Dalai Lama and Kirti Rinpoche may return to Tibet. Their peaceful protest was quickly stopped by several Chinese policemen who ripped the portraits out of their hands. The two were detained at the Ngaba County Detention Center before being transferred to Barkham Detention Center at midnight. Namgyal-la was extensively interrogated and tortured. She was kicked, beaten, and dragged by her hair by the interrogators, who took turns questioning Namgyal-la and her sister, leaving them with no sleep, constantly facing the questions of the policemen. In the end, young Namgyal-la wondered if it was still worth living. In November 2016, after more than one year at the detention center, she was sentenced to 3 years in Sichuan Province Women's Prison, which is the biggest prison for female prisoners in China. In prison, she endured forced labor in a needle factory, and her sister was forced to work in a factory making cigarette boxes and watches. Furthermore, Namgyal-la faced racial discrimination by the Chinese inmates, malnutrition, and harsh conditions. In October 2018, she was released, however, still faced ongoing surveillance, interrogations, and restrictions. Her brother was arrested shortly after, and her whole family was blacklisted. On the 13th of May 2023, Namgyal-la escaped Tibet and reached the Tibetan Refugee Reception Center in Dharamsala on the 28th of June 2023. Aware of the consequences her family may face, Namgyal-la still bravely shares her testimony in exile because silence would only prolong the suffering of Tibetans in Tibet. Her story represents the ongoing resistance and resilience of Tibetan people in the face of systematic oppression. Today we have the rare opportunity to listen to her story in her own words. སུད་སི་དང་ལིག་ཏེན་ཤན་བོད་རིགས་མི་མང་ཚོགས་གཙོ་ངེས་དོན་རྒྱ་མཚོ་མཆོག་ནས་དགའ་བསུའི་གསུང་བཤད་གནང་རྒྱུ། Before we listen to Namgyal-la's testimony, we will listen to the welcoming speeches, commencing with the President of the Tibetan Community in Switzerland and Liechtenstein, Drakpa Tsering Gyatso-la. ཐོག་མར་ནི་ཚང་མ་མཆོག་ལ་གུས་ཕྱག་འབུལ་དུ་ཕུལ་ཏེ། ནི་དེ་རིང་བོད་རྒྱལ་ལོ་2051། བོད་རྒྱལ་ལོ་2051། ཟླ་12ཀྱི་ཚེས་24། ཨ་ནི་ཕྱི་ལོ་དེ་2025གི་ཨ་ནི་ཟླ་བ་7པའི་ཚེས་21། ཨ་ནི་རྣམ་སྐྱིད་ལགས་ཀྱིས་ད་ལན་ང་ཚོ་ད་གསལ་བསྒྲགས་ནང་ལ་བཀོད་པ་ནང་བཞིན་གྱི་དཀའ་སྡུག་ལ་ནང་ལས་དེ་བཞིན་མྱོང་ཚོར་གྱི་དེ་འདྲའི་བྱས་ཏེ་ང་ཚོ་སྡིངས་ཆ་ཅིག་ཨ་ནི་སུད་སི་དང་ལིག་ཏེན་ཤ་ཊེན་གྱི་བོད་རིགས་མི་མང་སྒྲིག་འཛུགས་དང་དེ་ནང་བཞིན་བུད་མེད་ལྷན་ཚོགས་དེ་ནང་བཞིན་ཨ་ནི་གཞོན་ནུ་དང་ཡུ་རོབ་གཞོན་ནུ་བཅས། ཨ་ནི་སུད་བོད་མཐུན་གྲོགས་ཚོགས་པའི་གི་ཨ་ནི་སུད་བོད་མཐུན་གྲོགས་ཚོགས་པའི་གི་ད་མཉམ་རུབ་ཀྱི་ང་ཚོ་ད་ལན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་ཚོགས་མ་ཡིན་པའི་ཚོགས་པའི་གི་དེ་འདྲའི་ཅིག་ད་ལན་དངོས་གནས་ང་ཚོ་སྡིངས་ཆ་ཅིག་བསྐྲུན་ཐུབ་ཡག་གི་དེ་འདྲའི་གི་དབུ་བཞུགས་ཐོག་ཨ་ནི་གཙོ་བོ་རི་ཀོན་དགོན་པ་མཁན་རིན་པོ་ཆེ་ཡོད་པའི་ཨ་ནི་བླ་གྲྭ་རྣམ་པ་དང་དེ་ནང་བཞིན་སྤྱི་ཚོགས་རྣམ་པ། དེ་ནང་བཞིན་ད་ལྟ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ད་ཚང་མའི་མཛད་གཙོ་རྣམ་པ་དང་། ཨ་ནི་རྗེས་སུ་ད་ལྟ་ང་ཚོ་སྦྱིན་བདག་རྣམ་པ་ད་ལྟ་ཏུ་ཤི་ཨ་པ་ཐེ་ནི་དང་དེ་ནང་བཞིན་ཚེ་རིང་ཕའུན་ཌེ་ཤན་བཅས། དེ་མ་ཡིན་པ་ད་དུང་དབུ་མའི་ལམ་དང་དེ་འདྲའི་ཅིག་ད་མཛད་གཙོ་མང་པོ་ཕེབས་ཤག་ཨ་ནི་ཆེད་མངགས་དུ་ཕྱིན་པ་མི་མང་ཚང་མས་ཀྱི་འདི་ལ་དངོས་གནས་གལ་ཆེ་གལ་གནད་ཅན་འདི་འདྲའི་ཕེབས་པ་དང་པོ་འདི་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་གཙོ་བོ་ད་ད་ལན་རྣམ་སྐྱིད་ལགས་ཀྱིས་ཨ་ནི་ཅིག་ཆབ་སྲིད་བཙོན་ཟུར་ད་བོད་ནང་གི་དེ་འདྲའི་ཅིག་དཀའ་སྡུག་མྱོང་ཚུལ་ཨ་ནི་ཅིག་ད་2015གི་སྤྱི་ཟླ་10པའི་གི་འདི་ལྟར་21ཐོག་ རང་གི་ཨ་ནི་གསུང་མོལ་གྱི་འདི་འདྲས་བྱས། ད་གང་ཅི་སྐུ་ཐེམ་རིན་པོ་ཆེ་འདི་འདྲས་སྐུ་པར་ཅིག་བསྣམས་བྱས། འདི་འདྲས་བྱས་ལོ་གསུམ་ནང་ལ་ད་འདི་འདྲས་བཙོན་ཁང་ནང་འདི་འདྲས་ཅིག་ཕེབས་དགོས་བྱུང་། ཨ་ནི་དཀའ་སྡུག་མྱོང་ཚོར་མང་པོ་ཅིག་བྱུང་འདུག་ག་ལ། ད་བོད་ནང་ལོགས་ཀྱི་དངོས་གནས་ད་ནི་ད་ལོ་ངོ་60་པླ་སི་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་གི་འཐབ་རྩོད་སྒེར་ལངས་ད་བུད་མེད་ལོ་ཆུང་ཆུང་ཅིག་གི་དེ་འདྲས་ཅིག་གི་ང་ཚོ་གི་ད་སྒེར་ལངས་ཟེར་ན་རེད། འཐབ་རྩོད་ཟེར་ན་རེད། དངོས་གནས་དེ་འདྲས་ཅིག་ལྟ་འོས་འདུག་ག་ལ། ང་ཚོ་དངོས་གནས་གཟི་བརྗིད་ལྡན་པ། ད་ལན་དེ་འདྲས་ཅིག་ང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ལྷག་པར་དུ་ང་ཚོ་དེ་གཞོན་སྐྱེས་ལ་ཨ་ནི་ཅིག་ད་ལན་ཁོར་ཡུག་ཅིག་བསྐྲུན་ཐུབ་ན་བསམ་ནས། ང་ཚོ་ནོ་བེལ་གཟེངས་རྟགས་ཉིན་མོ་ལ་ཨ་ནི་ཚོགས་གཞོན་ཡོད་པའི་གཙོ་བོ་དེ་ནི་བུད་མེད་ལྷན་ཚོགས་དང་གཞོན་ནུ་དང་དེ་ནང་བཞིན་ང་ཚོ་ཅིག་བཀའ་བསྡུར་བྱུང་སོང་། ཨ་ནི་དེ་འདྲས་ཅིག་ད་ལན་ཅིག་དེའི་ཐོག་ལ་ང་ཚོ་དེ་གལ་ཆེ་བརྩིས་ཏེ་དེ་འདྲས་ཅིག་མི་མང་ལ་དེ་འདྲས་ཅིག་ཐུབ་ན་བསམ། ད་ང་ཚོ་གི་དུས་ཚོད་དེ་དེ་བྱས་མཐའ་མ་དེ་ལ་དེ་ནི་ང་ཚོ་གི་དེ་འདྲས་ཅིག་གོ་སྒྲིག་ཞུ་ཐུབ་སོང་། དེ་ཡིན་དུས་ད་ལན་དངོས་གནས་ཇི་ནི་ཝ་ས་མིཊ་འདི་གཙོ་བོ་གལ་ཆེ་བྱས། དེ་ནང་བཞིན་ཞུ་གཏུག་གི་ལས་འགུལ་བྱས། ད་ལན་མི་མང་གི་ཡང་མཉམ་དུ་ལས་འགུལ་ང་ཚོ་སུད་སི་ནང་དེ་ད་དེ་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་ཚོགས་པ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ལ་ད་ལན་ང་ཚོ་དངོས་གནས་མཐུན་སྦྱོར་རྒྱག་ཐུབ་ན་དཔེ་ཡག་པོ་འདུག་ཟེར་ནས་ཚང་མས་ཀྱི་ད་ད་ཆའི་ང་ཚོ་ད་ལན་ཚོགས་པ་བཞི་ཁག་གི་མཉམ་རུབ་ཀྱི་ད་ད་ལན་ང་ཚོ་གི་ཆབ་སྲིད་ལ་ན་རེད། ད་ང་ཚོ་བོད་དོན་གྱི་རྩ་དོན་ལས་འགུལ་ལ་ད་ལན་ཐེངས་བཞི་པ་དེ་ཆགས་ཀྱི་ཡོད། ཨ་ནི་དེའི་ཐོག་ལ་མི་མང་མང་པོ་གིས་རྒྱབ་སྐྱོར་གནང་ཤག་ཨ་ནི་ད་ལན་ད་རྣམ་རྒྱལ་ལགས་ཀྱིས་མཛད་རིམ་ཚང་མ་གསུངས་སོང་། དེའི་ཐོག་ལ་ང་ཚོ་དུས་ཚོད་ཞེ་དྲག་ག་མེད། དེའི་ཐོག་མི་མང་རང་བྱེད་དགོས་འདུག་ག་ལ། ཨ་ནི་ད་ལན་མི་མང་གིས་དེ་ནང་བཞིན་དྲི་བ་དང་དྲི་བ་དྲིས་ལན་ཚང་མ་ཡོང་གི་རེད། དེའི་ཐོག་ལ་ད་ད་ལྟ་འདི་གཏམ་བཤད་འདི་གཙོ་བོ་དེ་རྣམ་རྒྱལ་ལགས་ཡིན་འདུག་ག་ལ། ཨ་ནི་ངེད་ཀྱི་རྣམ་རྒྱལ་ལགས་ད་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་གི་སྒྲིག་འཛུགས་གཙོ་བོ་ཡོད་པའི་དེ་ནས་དེ་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཚང་མས་ཀྱི་ཐོག་ནས་ཨ་ནི་ངས་ཅིག་མ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་མཆོག་དེའི་རྗེས་ལ་ཡ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཞོན་བདེ་སྐྱིད་ལགས་ནས་འགྲོ་བ་མིའི་ཐོབ་ཐང་ཚོགས་འདུའི་བྱུང་རིམ་རྣམས་སྙན་སྒྲོན་ཞུ་ཡས་རེད་ཤག་སུད་སི་གི་བོད་ཀྱི་བུད་མེད་ཚོགས་པའི་ད་ལྟ་ཇི་ནི་ཝ་གི་དབུ་ཚོགས་ཀྱི་ཚོགས་འདུ་འདི་གི་ཆེད་དུ་ཨ་ནི་རྣམ་སྐྱིད་ལགས་ཚུར་གདན་འདྲེན་ཞུས་རྗེས་འགྲོ་སོང་གི་ཚང་མ་བུད་མེད་ཚོགས་པའི་གི་ད་2010་ནས་རྗེས་ད་ལྟ་བར་དུ་བཏང་གནང་གི་འདུག་ཨ་འདི་ཚང་མས་ཡང་ཕྱག་ཅིག་རྒྱབ་རོགས་གནང་། བུད་མེད་ཚོགས་པ་ལ་ཐུགས་རྗེ་གནང་། Vice President of the Tibetan Women's Organization Switzerland, Dikila, will now share about the Geneva Summit, which took place on Tuesday. ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་འཆར་དངོས་དུ་ཕུལ་བའི་ཐོག་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་ཨ་ནི་ཇི་ནི་ཝ་གི་དོན་གཅོད་ཀྱི་སྐུ་ཚབ་ཕུན་ཚོགས་ལགས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་གཙོ་དང་ཚོགས་གཞོན། ཨ་ནི་སྤྱི་ཟུར་རྣམ་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམ་པ་ཚང་མ་ལོ་ལ་ནི་ཐོག་མ་དེ་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་མི་ཚང་མ་ཚབ་ཞུས་ཏེ་རྣམ་རྒྱལ་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ལབ་ནས་ད་ལན་ཅིག་ཞུ་ཡས་ཡིན། ད་ལྟའི་ཚོགས་གཙོ་ས་གནས་ལ་མེད་དུས་ཁམས་པ་ནི་ཨ་ནི་ཚོགས་གཙོ་གིས་དམིགས་བསལ་གྱི་མི་མང་ཚོ་ལ་ཇི་ནི་ཝ་ས་མིཊ་ཀྱི་ཐོག་ལ་ཏིས་ཅིག་མ་ཞུ་རོགས་གནང་ལབ་ནས་འབོད་སྐུལ་ཞུས་པ་གཞིར་བཟུང་བྱས་ནས་དུས་ཚོད་མགྱོགས་པོ་མ་ལེན། དུས་ཚོད་མང་པོ་མ་ལེན་པའི་ཐོག་ནས་ཨ་ནི་ངེད་ཀྱིས་མགྱོགས་པོ་མགྱོགས་པོ་མདོར་བསྡུས་ཅིག་མ་ཅིག་ཞུས་བཞག་ན་བསམ་སོང་། ཨ་ནི་ཇི་ནི་ཝ་ཕོ་རམ། ཇི་ནི་ཝ་ས་མིཊ་དེ་སྤྱིར་བཏང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་25་གི་འོག་ལ་ཨ་ནི་མཉམ་དུ་ལ་དེ་བྱེད་ཀྱི། ང་རང་ཚོ་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་འདི་2010་ནས་ཨ་ནི་འདི་ནང་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ས་མིཊ་ཀྱི་ལྷན་ཚོགས་དེ་ལོ་རྟག་པར་རེ་བཞིན་ཚོགས་ཀྱི་ཡོད་རེད། ཡིན་ནའི་འདི་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་སྲུང་སྐྱོབ་གནང་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཤག་ཨ་ནི་དེ་ལ་ལོ་ལྟར་རེ་བཞིན་ང་རང་ཚོ་གི་ཆབ་སྲིད་བཙོན་ཟུར་དང་ཨ་ནི་དེ་འགྲོ་བ་མིའི་ཐོབ་ཐང་གི་རྒྱབ་སྐྱོར་གནང་མཁན་གྱི་མི་སྣ་རྣམ་པ་དང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་དེ་འདྲའི་རབ་དང་རིམ་པ་མང་པོ་ཅིག་ང་རང་ཚོ་གི་འདི་ནང་ལ་མཉམ་ཞུགས་ཞུ་ཐུབ་ཡས་དང་གདན་འདྲེན་ཞུ་ཐུབ་ཡས་ཀྱི་གོ་སྐབས་བྱུང་ཡོད་རེད། ཨ་ནི་དེ་ལ་ད་ལན་2025་ལོ་ལ་ཨ་ནི་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པ་གིས་མང་མོས་ཐོག་ནས་སྤྱི་མོས་ཐོག་ནས་ཨ་ནི་ཐག་གཅོད་བྱས་པ་དེ་ཨ་ནི་རྣམ་རྒྱལ་ལགས་གདན་འདྲེན་ཞུས་གནང་བྱས་ནས་ཅིག་བཀའ་བསྡུར་ཞུ་བ་གཞིར་བཟུང་ཨ་ནི་ཇི་ནི་ཝ་ལ་ཡང་སྙན་སེང་ཞུས་པ་ནང་བཞིན་གྱི་ཨ་ནི་ཚུར་དེ་ཞུས་ནས་ང་རང་ཚོ་ལ་ཞལ་བཞེས་ཐོབ་པ་དེ་ཨ་ནི་ སྐལ་བ་བཟང་པོ་ཅིག་ད་ལན་བྱུང་སོང་ལབ་ནས་ཚང་མ་ལོ་མཁྱེན་གསལ་རེད། ད་ལྟའི་གཟིགས་ཡོད་རེད། ཇི་ནི་ཝ་སམ་མིཊ་ནང་ལ་བཀའ་མོལ་གནང་ཡ་ཆེད་དུ་ཚང་མ་གིས་གཟིགས་ཡོད་དུས་ཁོམ་པ་ནས་ཨ་ནི་ཧང་སང་ཡ་གི་ང་རང་ཚོ་ཡག་པོ་ཞེ་པོ་བྱུང་སོང་ལབ་ནས་ཨ་ནི་ཅིག་སྙན་སེང་ཅིག་ཞུ་རོགས་གནང་ལབ་ནས་ཞུ་གི་འདུག་ཨ་ནི་ད་ལན་སྤྱིར་བཏང་ཇི་ནི་ཝ་སམ་མིཊ་དེ་སྤྱིར་བཏང་ཚེས་18་ཉིན་མོ་དེ་ཆགས་བསྡད་ཡོད་རེད་དེ། ཡིན་ནའི་གི་དེ་ཞལ་བཞེས་ཐོབ་པ་ལམ་སང་ཨ་ནི་ང་རང་ཚོ་གི་དོན་གཅོད་ལ་འདུག་ཟེར་ནས་སྙན་སེང་ཞུ་ཡས་བྱུང་སོང་། ད་ལན་ཇི་ནི་ཝ་ཐེངས་17་དེ་ཨ་ནི་ང་རང་ཚོ་རྣམ་རྒྱལ་ལགས་གདན་འདྲེན་ཞུ་ཡས་དེ་ཨ་ནི་ཞལ་བཞེས་ཐོབ་སོང་ལབ་ཞུ་དུས་ཨ་ནི་དོན་གཅོད་ལགས་ཀྱིས་ད་ཚེས་16་དེ་ཚུར་ཏོག་ཙམ་ཚུར་སྔོན་ལ་འགྱངས་བྱས་ཨ་ནི་ཚེས་9་ནས་བྱས་ནས་གཅིག་མ་གཅིག་ཕེབས་ཡས་དེ་གཅིག་བྱུང་སོང་ན་ཨ་ནི་ཁོ་རང་ཚོ་ཨེཌ་ཝོ་ཀེ་སི་མཉམ་དུ་ལ་དུས་ཚོད་སྒྲིག་བྱས་ཨ་ནི་བཀའ་མོལ་གནང་མཁན་གྱི་གོ་སྐབས་ཅིག་སྒྲིག་གི་ཡིན་ལབ་ནས་ཞུ་དུས་ཨ་ནི་ང་ཚོ་ཇི་ནི་ཝ་ལ་ཡར་སྙན་སེང་ཞུས་བྱས་ཇི་ནི་ཝ་གིས་ཨ་ནི་འགྲིག་གི་རེད་ཟེར་ནས་མར་གནང་དུས་ཁོ་མ་ཨ་ནི་ད་ལན་ཇི་ནི་ཝ་སམ་མིཊ་མཉམ་དུ་ལ་ཨ་ནི་དོན་གཅོད་ཀྱི་མཉམ་དུ་ལ་ཨེཌ་ཝོ་ཀེ་སི་གི་ལས་འགུལ་འདི་སྤྱི་ཟླ་ཏ་རིག་9་ནས་བྱས་ནས་ཨ་ནི་མར་16་བར་དུ་ལ་ཨ་ནི་བང་སྒྲིག་བྱས། ལེགས་གྲུབ་བྱས་ནས་ཅིག་བྱུང་ཡོད་རེད། འདི་ད་ལྟ་ཕུན་ཚོགས་ལགས་ཀྱིས་སྙན་སེང་ཞུས་གནང་གི་རེད་ལབ་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ང་རང་ཚོ་ཇི་ནི་ཝ་སམ་མིཊ་ཚར་བྱས་ཨ་ནི་ང་རང་ཚོ་རྒྱུན་ལས་རྣམ་པ་ཚོ་གིས་ད་འདུག་བྱས་ནས་རྣམ་རྒྱལ་ལགས་འདུག་བྱས་ནས་སུད་སི་གི་ས་གནས་ལ་འདུག་ཕེབས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་མི་མང་ཚོ་ཅིག་མཇལ་ཁ་ཅིག་དང་མཉམ་དུ་ལ་མཇལ་འཕྲད་ཅིག་བྱུང་ནས་བཀའ་མོལ་ཞུ་ཡས་ཀྱི་ང་རང་གི་ཚོར་སྣང་དེ་ཨ་ནི་གཅིག་མར་ཞུ་ཡས་བྱུང་ན་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད་ལབ་ནས་ང་རང་ཚོ་གི་རྒྱུན་ལས་རྣམ་པ་གིས་ད་ང་རང་ཚོ་བུད་མེད་ལྷན་ཚོགས་ཀྱིས་གཅིག་གལ་སྲིད་གོ་སྒྲིག་ཞུས་མ་ཐུབ་པ་ད་མི་འདུག་སྟེ། ཡིན་ན་ཡང་ཁྱབ་ཆེ་ཡ་དང་ཨ་ནི་མྱུར་ཆེ་ཡ་ཅིག་ཨ་ནི་ང་རང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་མཉམ་དུ་ལ་གཅིག་བྱུང་ན་ཨ་ནི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་མང་ཅིག་གཞོན་སྐྱེས་མང་པོ་ཅིག་གི་གོ་རྟོགས་སྤེལ་ཐུབ་ཡའི་ཆེད་དུ་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་ལ་འདུག་སྙན་སེང་ཞུས་ཏེ་ལམ་སང་ཁས་ལེན་ཞུས་བྱས་ཨ་ནི་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་བྱེད་ཡས་ཀྱི་ང་རང་ཚོ་གི་ཐག་གཅོད་དེ་བྱུང་སོང་། ཨ་ནི་དེ་ལ་ཨ་ནི་སུད་བོད་བྱས་གཞོན་ནུ་བྱས་བྱས་ནས་ང་རང་ཚོ་གི་ད་ལྟ་བར་དུ་ལ་ལས་འགུལ་ག་རེ་ཡིན་ན་མཉམ་རུབ་ཀྱི་ཐོག་ནས་བྱེད་དུས་ཁོ་མ་ནི་ང་རང་ཚོ་ཚོགས་པ་བཞིའི་ངོས་ནས་ཨ་ནི་མཉམ་དུ་ལ་བྱུང་ན་བསམ་བྱས་ནས་ཡག་པོ་བྱུང་ས་རེད། ཁྱབ་ཆེ་བྱུང་ས་རེད། དེ་ལས་ཡག་ག་བྱུང་ས་རེད་བསམ་བྱས་ནས་ང་རང་ཚོ་གི་དེ་རིང་གི་ཉིན་མོ་དེ་ལ་ཨ་ནི་དེ་བཞིན་གོ་སྐབས་དེ་ཟིན་བྱས་ནས་རྣམ་རྒྱལ་ལགས་ཀྱི་མི་མང་མཉམ་དུ་མཇལ་འཕྲད་ཀྱི་ཐུགས་ཐག་ཆོད་རེད་ལབ་ནས་ཞུ་ཡ་ཡིན། འདི་སྙན་སེང་ཅིག་ཞུ་ཡ་ཡིན་མི་མང་ལ། ཨ་ནི་ད་ལྟའི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཅིག་ང་རང་ཚོའི་གི་མ་གི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་གྱི་ལས་བྱེད་འབྲུག་བསྟན་སྐྱིད་ལགས་ནི་ང་རང་ཚོའི་དམིགས་བསལ་གྱི་བོད་མི་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚང་མའི་གི་ཚབ་ཞུས་བྱས་ང་རང་གི་ཇི་ནི་ཝ་སམ་མིཊ་ལ་ང་རང་ཚོ་ལ་རྣམ་རྒྱལ་ལགས་ལ་ཕྱག་རོགས་ཞུས་བྱས་སྐད་སྒྱུར་གནང་ཡ་དེ་ལ་ཨ་ནི་ང་ཚོ་གི་སྙིང་ཐག་པ་ནས་ཨ་ནི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ། ང་རང་འདི་ཏ་རིག་ཚེས་19་ཉིན་མོ་དེ་རྒྱ་གར་ལ་མར་ཕེབས་དགོས་ཁེལ་རེད། ཨ་ནི་ད་ལྟའི་གསར་འགྱུར་བརྒྱུད་ལམ་འདི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ང་རང་གི་ཐུགས་རྗེ་ཆེ། ང་ཚོ་བུད་མེད་ལྷན་ཚོགས་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ལབ་ནས་ཞུ་རོགས་གནང་། ཚོགས་གཙོ་གི་ཐུགས་བསམ་གནང་བ་གཞིར་བཟུང་བྱས་ནས་ཨ་ནི་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ལྟའི་ཚོགས་གཙོ་ས་གནས་ལ་མེད་ན་ཡང་ཡིན་ནའི་གི་རྒྱབ་ལོགས་ལ་ཕྱག་ལས་ཆ་ཚང་ཅིག་ད་ལྟའི་གི་མྱུར་འཕྲིན་ཐོག་ནས་ཡིན་ན་རེད། སྐད་འཕྲིན་ཐོག་ནས་ཡིན་ན་རེད། ཨ་ནི་ག་བ་ཐོག་ནས་འབྲེལ་བ་གཞུང་འབྲེལ་ཐོག་ནས་ག་བ་འབྲེལ་བ་ཞུ་དགོས་ཡིན་ན་གི་ཆ་ཚང་ཅིག་ཚོགས་གཙོ་གི་ནི་བྱས་ནས་དཔེ་མི་སྲིད་པའི་གི་འདི་ནང་ལ་ཇི་ནི་ཝ་སམ་མིཊ་དེ་དངོས་གནས་ལེགས་གྲུབ་བྱུང་ཡས་ཀྱི་དེ་ལ་ཚོགས་གཙོ་གི་དངོས་གནས་དཀའ་ལས་གུང་སེང་ལ་ཡོད་ན་པའི་རྒྱབ་ལོགས་ལ་ཆ་ཚང་ཅིག་ཕྱག་ལས་གནང་ཡིན་ནས་ད་ལྟའི་བཞུགས་ཡོད་རེད། ཨ་ནི་ཚོགས་གཙོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་ཇི་ནི་ཝ་སམ་མིཊ་ལ་འདུག་བྱས་ནས་གཏམ་བཤད་གནང་བྱས་རྣམ་རྒྱལ་ལགས་ཀྱིས་ཨ་ནི་འདི་རྣམ་རྒྱལ་ལགས་ཀྱི་ནང་མི་དེ་ཚོ་ཨ་ནི་བོད་ནང་ལ་ག་གམ་ཅིག་མྱངས་ཀྱི་ཡོད་པ་དེ་ཨ་ནི་ཚང་མ་ལོ་བློས་བཏང་གནང་བ་དེ་ལ་ཨ་ནི་ང་ཚོ་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་མི་ཚང་མ་ནས་དུས་ནམ་ཡང་བརྗེད་ཐབས་མེད། ཨ་ནི་དེ་ལ་སྙིང་ཐག་པ་ནས་ཨ་ནི་བུད་མེད་ལྷན་ཚོགས་ཚང་མའི་ཚབ་ཞུས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཨ་ནི་ཅི་ལན་ཅིག་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལོ་ལ་དེ་ལ་རེད། མཐའ་མ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པ་དང་ད་དུང་ཡང་བོད་ནང་ལ་རྒྱ་མི་དམར་ཤོག་གི་འོག་ལ་མྱངས་བསྡད་པའི་བཙོན་པ་རྣམས་ཚང་མ་མྱུར་ནས་མྱུར་དུ་གློད་གྲོལ་བྱུང་བའི་གི་ཨ་ནི་སྨོན་ལམ་དང་བཅས་ཐུགས་རྗེ་ཆེ་གནང་། དེའི་རྗེས་ལ་ཡ་ཇི་ནི་ཝ་དོན་ཁང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་སྐུ་ངོ་ཕུན་ཚོགས་སྟོབས་རྒྱལ་ལགས་ནས་རྣམ་རྒྱལ་ལགས་སུད་སིར་ཕེབས་རིང་གི་ཞུ་གཏུག་གི་ལས་འགུལ་རྣམས་ངོ་སྤྲོད་གནང་རྒྱུ། སྐུ་ངོ་ཡར་ཆིབས་བསྒྱུར་གནང་རོགས་གནང་། UN Advocacy Officer of the Tibetan Bureau, Geneva, Phuntsok Topgyal will now introduce the latest advocacy journey of Namgyal la. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རེས་དེ་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་གཙོས་པའི་གི་ཨ་ནི་རི་ཀོན་གྱི་མཁན་རིན་པོ་ཆེ་དང་། ད་ག་ནང་བཞིན་འགོ་ཁྲིད་གནང་མཁན་གྱི་ཚོགས་པ་ཁག་བཞི། གཞན་ཡང་ད་ལྟ་ཚོགས་ཁང་འདིའི་ནང་ལོ་ཕེབས་བསྡད་མཁན་གྱི་སེར་སྐྱ་ཕོ་མོ་ཚང་མ་ལོ་ལ་ངས་ཇི་ནི་ཝ་སྐུ་ཚབ་དོན་ཁང་གི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ནས་ཞུ་ཡ་ཡིན། ད་ད་རིང་ངས་དེ་ནས་མར་གསལ་བཤད་བྱེད་ཡ་དེ། རྣམ་རྒྱལ་ལགས་ཚེས་9་ལ། ཕྱི་ཟླ་2་པའི་ཚེས་9་ལ་དེ་སུད་སི་ལ་དུས་ཕེབས་ཡོད་རེད། ད་ད་རིང་ད་ཚེས་པ་21་ཆགས་བསྡད་ཡོད། ད་ཉིན་གྲངས་11་གི་རིང་ལ་ཨ་ནི་རྣམ་རྒྱལ་ལགས་སུད་སི་དང་འཇར་མ་ནི་ཁུལ་དུ་ལ་ཨ་ནི་མཛད་འཆར་ག་རེ་ག་རེ་བསྐྱངས་ཡོད་མེད་འདིའི་ཐོག་ལ་ང་ཚོ་གསལ་བཤད་ཞིག་གནང་ཐུབ་ན་བསམ་སོང་། ག་ཅི་ན་མི་མང་པོ་ཅིག་གིས་རྣམ་རྒྱལ་ལགས་དེ་ཕེབས་ཡ་ནི་ཕེབས་སོང་། ཁ་སང་ཇི་ནི་ཝ་ས་མིཊ་རང་མ་གཏོགས་གཞན་པ་མཇལ་མ་སོང་དེ་འདྲའི་བསམ་བསམ་ཕལ་ཆེར་རྣམ་པ་ཚོ་དགོངས་སྲིད་ཡི་གི་རེད། དེ་ཡིན་དུས་ཙམ་པ་སྐུ་ངོ་དོན་གཅོད་ཀྱིས་དེ་ང་ལ་ཆེད་མངགས་མངགས་བྱས་ནས་ཨ་ནི་དུས་ཚོད་བཏོན་བྱས་ནས་ཨ་ནི་ཅིག་མི་མང་འདུ་འཛོམས་ཐོག་ལ་རྣམ་རྒྱལ་ལགས་སུད་སི་ཕེབས་པའི་སྐབས་ལ་ཞུ་གཏུག་གནང་ས་ག་བ་ག་བ་ཡོད་མེད་འདིའི་ཐོག་ལ་ཨ་ནི་ཅིག་ཁྱེད་རང་གིས་ཨ་ནི་གསལ་བཤད་ཞིག་གནང་ཐུབ་ན་ཟེར་ནས་སྐུ་ངོ་བཀའ་གནང་བ་གཞིར་བཟུང་ང་དེ་རིང་འདིར་ཡར་ལངས་བྱས་གསལ་བཤད་བྱེད་ཡ་གི་དམིགས་ཡུལ་གཙོ་བོ་འདི་རེད། ད་རྣམ་རྒྱལ་ལགས་མཚོན་པ་ཡིན་ན། ད་ཚེས་9། ཕྱི་ཟླ་2་པའི་ཚེས་9་ལ་དུས་སུ་ཕེབས་ཡོད་རེད། གཙོ་བོ་དེ་ཕེབས་དེ་ཇི་ནི་ཝ་ས་མིཊ་རང་གི་ཆེད་དུ་དུ་ཆིབས་བསྒྱུར་གནང་ཡོད་རེད། ཡིན་ན་ཡང་། ཕེབས་པའི་ཞོར་ལ་ཨ་ནི་ད་ལྟ་སླེབས་ལ་ཉེ་བའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་58་པ་དེ་སྤྱི་ཟླ་2་པའི་གི་ཚེས་24་ནས་འགོ་ཚུགས་ཡོད་རེད། 24་ནས་འགོ་བཙུགས་ནས་སྤྱི་ཟླ་4་པའི་གི་ཚེས་18་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་ཡོད་རེད། འདི་མ་ཚོགས་གོང་ལ་ཨ་ནི་དོན་ཁང་གི་ངོས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཞུ་གཏུག་བྱེད་ཡ་དེ་ང་ཚོ་རིམ་པ་ལོ་གཅིག་གི་ནང་ལོགས་ལ་ཐེངས་གསུམ་ང་ཚོ་མུ་མཐུད་ནས་ཞུ་སྡོད་ཀྱི་ཡོད། འདི་དང་སྟབས་བསྟུན་བྱས་ནས་དེ་རིང་རྣམ་རྒྱལ་ལགས་ཕེབས་པའི་ཞོར་ལ་ཨ་ནི་བོད་ནང་ལོགས་ལ་དངོས་སུ་མྱོང་རྒྱུ་རང་ཉིད་ཀྱི་ལོ་རྒྱུས་འདི་ཕར་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཞུ་ཐུབ་པ་ཡིན་ན། འདི་གི་ཏན་ཏན་ཁྱད་པར་འགྲོ་གི་རེད་བསམ་བྱས་ང་ཚོ་འདིའི་ཆེད་ནས་བུད་མེད་ལྷན་ཚོགས་ཀྱི་དེ་ཇི་ནི་ཝ་ས་མིཊ་ལ་གདན་དྲངས་པའི་སྐབས་ལ་ང་ཚོས་འདི་དུས་ཚོད་དང་དུས་ཚོད་མཉམ་དུ་ལེན་བྱས་ནས་རྣམ་རྒྱལ་ལགས་ཨ་ནི་ཞུ་གཏུག་གི་ལས་འགུལ་ནང་ལ་འདུག་སེ་མཉམ་ཞུགས་གནང་ཡོད་རེད། ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཞུ་གཏུག་བྱེད་ཡ་དེ་ང་ཚོ་རིམ་པ་གསུམ་དང་བྱས་ཡོད་རེད། རིམ་པ་དང་པོ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་194་ཡོད་རེད། 194་གི་ནང་ནས་ཚེས་10་ནས་འགོ་ཚུགས་བྱས་ནས་ཚེས་14་བར་དུ་ཉིན་གྲངས་5་གི་རིང་ལ་རྒྱལ་ཁབ་16་གི་ཚོགས་ཞུགས་རྒྱལ་ཁབ་16་ང་ཚོས་མཇལ་བྱས་ནས་ཞུ་གཏུག་གནང་ཡོད་རེད། ད་ག་ནང་བཞིན་ཞུ་གཏུག་གཉིས་པ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་མཁས་དབང་མང་པོ་ཞེ་པོ་ཅིག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རང་གི་མཁས་དབང་། མཁས་དབང་དེ་ཚོ་གི་ལས་ཀ་གཙོ་བོ་ག་རེ་རེད་ལབ་ན། ཁོ་རང་ཚོ་གི་སྙན་ཐོ་འདི་བཏོན་ཡ། ད་ག་ནང་བཞིན་གྱི་བྱུང་བ་ཡིན་ན་ཁོ་རང་ཚོ་བོད་ནང་ལོགས་དང་ས་གནས་ས་ཐོག་ལ་འགྲོ་བྱས་ཞིབ་འཇུག་བྱེད་ཡ་གི་དེ་འདྲའི་མཁས་དབང་གི་དབང་ཚད་ཅིག་ཡོད་རེད། བྱས་ཙང་དེ་འདྲའི་གི་མཁས་དབང་དེ་བོད་རང་ལ་འབྲེལ་བ་ཆགས་བསྡད་ཡ་དེ་མཁས་དབང་16་13་14་ཞིག་ཆགས་བསྡད་ཡོད་རེད། དེའི་ནང་ནས་ད་ལན་ཁོ་རང་ཚོ་མཉམ་རུབ་ཀྱི་ཐོག་ནས་མཁས་དབང་དྲུག་མཉམ་དུ་བྱས་ནས་ང་ཚོ་འདུག་ཞུ་གཏུག་གནང་ཐུབ་པ་ཅིག་བྱུང་ཡོད་རེད། གསུམ་པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཁང་ལབ་ནས་ཡོད་རེད། དེ་ཡིན་དུས་ཙམ་པ་ཆེས་མཐོའི་ལྷན་ཁང་གི་འདི་ནང་ལོགས་ལ་རྒྱ་ནག་གི་སྡེ་ཚན་གཅིག་དང་། ཨེ་ཤེ་ཡ་གླིང་ཕྲན་ཨེ་ཤེ་ཡ་པེ་སི་ཕིག་རང་གི་སྡེ་ཚན་ཡོད་རེད། ཁོ་རང་ཚོའི་ནང་ལོགས་ལ་འགན་འཛིན་མང་པོ་ཡོད་རེད། འདི་དང་འབྲེལ་བ་ཡོད་རྒྱུ་གི་མི་སྣ་ཁ་ཤས་ཅིག་མཇལ་བྱས་ནས་ང་ཚོ་ཞུ་གཏུག་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལན་ཞུ་གཏུག་འདི་ང་ཚོ་ནམ་རྒྱུན་ཡིན་པ་ཡིན་ན་ང་རང་ཚོ་ཕར་བཅར་བྱས་བོད་ཀྱི་གནས་ཚུལ་འདི་ང་ཚོས་ཀྱི་ཚབ་བྱས་ནས་ཞུ་དགོས་རེད། ད་ལན་རྣམ་རྒྱལ་ལགས་དངོས་སུ་ཕེབས་ཡོད་དུས་ཙམ་པ། བྱས་ཙང་རྣམ་རྒྱལ་ལགས་རང་ཁོ་རང་རང་ཕར་གསུངས་ཡོང་དུས་ཙམ་པ་དངོས་གནས་ད་ལན་ཞུ་གཏུག་འདི་སྔར་དང་མ་འདྲ་བའི་གི་ཏན་ཏན་བྱུང་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། རྩ་བའི་ང་རང་ཚོ་ཞུ་གཏུག་བྱེད་པའི་སྐབས་ལ་ཉི་མ་གཅིག་གི་ནང་ལོགས་ལ་ཚོགས་འདུ་ཁག་ཉི་མ་གཅིག་ནང་ལོགས་ལ་ཚོགས་འདུ་ལྔ་དྲུག་མཉམ་དུ་ཚོགས་ཡོད་རེད། ཡིན་ན་མཉམ་རྣམ་རྒྱལ་ལགས་ཀྱི་གནས་སྟངས་ལ་བལྟས་བྱས་ང་ཚོ་ཉི་མ་གཅིག་ལ་ཚོགས་འདུ་གསུམ་གསུམ་ཅིག་ཚོགས་ཡ་ཡི་ང་ཚོ་དུས་ཚོད་བཏིང་ཡོད་རེད། ད་ཚོགས་འདུ་ཚོགས་པའི་སྐབས་ལ་ང་ཚོ་ཚོར་བ་ག་རེ་ ནས་ཞུས་པ་ཡིན་ན། ཏན་ཏན་མཉམ་སྐྱིད་ལགས་ཁོ་རང་གི་མྱོང་ཚོར་དེ་ཕར་བཤད་ཡོང་དུས་ཙམ་པ་མོ་རང་ལ་དཀའ་ངལ་ཞེ་པོ་ཅིག་བྱུང་སོང་། ང་ཚོ་ཚོགས་འདུ་མང་དྲགས་ཤག་བསམ་པའི་གི་སྐབས་རེ་དེ་འདྲས་བྱུང་སོང་། དེ་དུས་ཙམ་པ་ང་ཚོ་ལ་དེ་དཀའ་ངལ་འཕྲད་སོང་། ཚོགས་འདུ་ཁ་ཤས་ཅིག་ཁུམ་དགོས་ཡ་དེ་འདྲས་ཆགས་སོང་། ཡིན་ན་ཡང་གང་ལྟར་ག་རེ་ཡིན་ནའི་མེད་ནའི་ང་ཚོ་ད་ལན་ཞུ་གཏུག་རིམ་པའི་གི་ནང་ལོགས་ལ་རྒྱལ་ཁབ་16་དང་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མཁས་དབང་མི་འདྲ་བ་དྲུག་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཁང་གི་འབྲེལ་ཡོད་དཔོན་རིགས་ཆ་ཚང་ང་ཚོ་མཇལ་ཐུབ་པ་བྱུང་སོང་། འདི་ཡིན་དུས་ཙམ་པ་ཁོ་རང་ད་ལན་རྒྱལ་ཁབ་མཐུན་ཕྱོགས་ཀྱི་ནང་ལོགས་ལ་ང་ཚོ་དམིགས་བསལ་གྱི་རྒྱལ་ཁབ་དེ་ནམ་རྒྱུན་ནས་ང་རང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་ང་ཚོ་ཐུག་ཡོད་མ་རེད། ད་ལན་ང་ཚོས་ཞུ་གཏུག་བྱེད་པའི་སྐབས་ལ་རྒྱལ་ཁབ་ཆུང་ཆུང་ཡིན་པ་གང་ཞིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཡིན་བསྡད་མཁན། ད་ག་ནང་བཞིན་གྱི་རྒྱ་ནག་གཞུང་དང་མཉམ་དུ་ཚོང་གི་འབྲེལ་བ་ཡོད་བསྡད་མཁན། རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་དེ་འདྲས་ཀྱི་རྒྱལ་ཁབ་ཀྱང་ང་ཚོ་ཐུག་ཡོད་རེད། ཁ་ཤས་བོད་སྐོར་ཤེས་ཀྱི་མི་འདུག་བོད་དོན་སྐོར་ལ་འགྲེལ་བཤད་རྒྱབ་དགོས་ཀྱི་གནས་སྟངས་དེ་འདྲ་ཆགས་སོང་། དེ་འདྲའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཞུ་གཏུག་བྱེད་པའི་སྐབས་ལ་ཁོ་རང་ཚོ་གི་ད་ལན་རྣམ་རྒྱལ་ལགས་ཀྱི་ལོ་རྒྱུས་དེ་ཕར་གསུངས་ཡོང་དུས་ཙམ་པ་ཁོ་རང་ཚོ་གི་ལན་ག་རེ་བརྒྱབ་སོང་ལབ་ན། ང་རང་ཚོ་ཚོང་གི་ཐོག་ནས། ད་ནང་བཞིན་རྒྱ་ནག་གཞུང་གི་སྟོབས་ཤུགས་ཆེན་པོ་རེད། དམག་གི་ཐོག་ནས་བསམ་བློ་བཏང་ན་ཡང་རྒྱལ་ཁབ་ཀྱི་ཐོག་ནས་བསམ་བློ་མི་ཇག་གི་གང་ཅི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་ཁོང་ཚོ་སྟོབས་ཤུགས་ཆེན་པོ་རེད། ང་ཚོ་རྒྱལ་ཁབ་ཆུང་ཆུང་ཅིག་རེད། ཡིན་པ་ཡིན་ནའི་ང་ཚོ་ཁོ་རང་ཚོར་རེ་དགོས་ཆགས་དུས་ཙམ་པ་སྐབས་རེ་གཅིག་བྱས་ན་ང་ཚོ་ཁོ་རང་ཚོ་ལ་ཁ་ཐུག་ཕྱིན་ནས་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་མ་རེད་དེ། ཡིན་པ་ཡིན་ན་ཡང་ང་ཚོས་སྟབས་མཁས་པོ་གི་ཐོག་ནས་ང་ཚོ་གདོང་ལེན་བྱེད་ཡས་ཀྱི་དུས་ཚོད་སླེབས་པའི་སྐབས་ལ་ཏན་ཏན་ང་ཚོ་གདོང་ལེན་བྱེད་ཀྱི་ཡིན་ཟེར་ནས་རྒྱལ་ཁབ་ཆུང་ཆུང་དེ་ཚོ་གི་དེ་འདྲའི་ང་ཚོ་སྒོ་ད་ང་ཚོ་closed door meeting ལབ་ཀྱི་རེད་བ། སྒོ་བསྡམས་ཀྱི་ཚོགས་འདུ། ང་ཚོ་ཚོགས་འདུ་མང་ཆེ་སྒོ་བསྡམས་རེད། སྒོ་བསྡམས་བྱེད་དགོས་ཡ་གི་དམིགས་ཡུལ་དེ་ག་རེ་རེད་ལབ་ན། དེང་སང་རྒྱ་ནག་གཞུང་དང་ཚོང་གི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ། ཨ་ནི། ཕྱི་ལོགས་ནས་ང་ཚོ་དཔེ་ཁྲ་ཁྲ་ཟིང་ཟིང་བྱས་ནས་ཚོགས་འདུ་ཚོགས་པ་ཡིན་ན་དོན་དག་མང་པོ་ཅིག་ང་ཚོ་སྒྲུབ་ཐུབ་ཀྱི་མི་འདུག་བྱས་ཙང་ང་དེ་སླེབས་ནས་ཕྱིན་ནས་ལོ་གཅིག་གི་ནང་ལོགས་ལ་ཚང་མ་སྒོ་བསྡམས་རང་གི་ཚོགས་འདུ་closed door meeting རང་ང་ཚོ་ཚོགས་ནས་བསྡད་བསྡད་ཡོད། དེ་ཡིན་དུས་ཙམ་པ་འདི་གི་རྐྱེན་གྱིས་ཁོ་རང་ཚོ་ཚོགས་འདུ་ཚང་མ་མཉམ་དུ་འཛོམས་པའི་ཚོགས་པ་ཡིན་ན་ཁོ་རང་ཚོ་གི་བསམ་བློ་ནང་ཡོད་ན་ཁ་ནས་གསུང་ཐུབ་ཀྱི་མི་འདུག་ཁོ་རང་ཚོ་ལས་ཁུངས་རང་ལ་ཕྱིན་བྱས་ནས་ཁོ་རང་ཚོ་གསུང་གི་ཁོ་ཚོས་ང་ཚོར་ལམ་སྟོན་ཡང་གནང་གི་འདུག་ཁོ་ཚོ་གི་རྒྱ་ནག་གཞུང་གི་འབྲེལ་ལམ་ག་འདྲ་ཡོད་མེད་དེ་ཡང་ང་ཚོ་གནང་གི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་འགྱུར་ལྡོག་གི་གནས་སྟངས་ལ་བལྟས་པ་ཡིན་ན་ང་ཚོ་ཚོགས་འདུ་མང་ཆེ་འགྲོ་བ་དེ་སྒོ་བསྡམས་རང་བྱས་ནས་ཚོགས་འདུ་གནང་ཐུབ་པ་ཡིན་ན་ཏན་ཏན་དེ་གི་ནུས་པ་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ལན་དེ་རྣམ་རྒྱལ་ལགས་དེ་ཕེབས་བྱས་ནས་སྒོ་བསྡམས་ཚོགས་འདུ་ཚོགས་པའི་སྐབས་ལ་ཏན་ཏན་རྣམ་རྒྱལ་ལགས་མོ་རང་ལ་དཀའ་ངལ་བྱུང་སོང་། ང་ཚོ་ལ་དཀའ་ངལ་བྱུང་སོང་། ལྷག་པར་དུ་རྣམ་རྒྱལ་ལགས་ཀྱི་སྤོབས་པ་གདེང་སྤོབས་དེ་ག་རེ་ཚོར་བ་བྱུང་སོང་ལབ་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་དབང་ཚོ་གིས་ད་ཁྱེད་རང་ང་ཚོའི་གི་གལ་སྲིད་ཁྱེད་རང་ལོ་རྒྱུས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཕར་བཏང་བ་ཡིན་ན། ཁྱེད་རང་ཕ་མ་དེ་ཚོར་མྱང་གི་རེད་ད། རྒྱལ་མཚམས་བརྒལ་བའི་གི་ད་དེ་ཕ་མ་ལ་དེ་མོ་རང་གིས་བཤད་ན་ཕ་གི་དེ་ཡིན་དུས་ཙམ་པ་ཁྱེད་རང་ལ་ང་གདམ་ག་སྤྲད་ཀྱི་ཡིན། ཁྱེད་རང་གདམ་ག་སྤྲད་ཀྱི་ཡིན། དེ་ཡིན་དུས་ཙམ་པ་ཁྱེད་རང་གི་པར་དང་ཁྱེད་རང་གི་ད་ལྟ་གསུང་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དེ་དྲ་རྒྱ་ནང་ལོགས་ལ་བླུགས་ན་འགྲིག་གི་རེད་པས། གལ་སྲིད་ཁྱེད་རང་གིས་མ་བླུགས་ལབ་ན་ང་བླུགས་ཀྱི་མེད་ལབ་ནས་གསུངས་སོང་། གསུང་དུས་ཙམ་པ་མོ་རང་གིས་ག་རེ་གསུངས་སོང་ལབ་ན། ང་ཕ་མ་དང་ང་རང་སྒེར་དེ་ང་ཚོ་སྒེར་མི་ཚང་གཅིག་གི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ད་ལྟ་བོད་ནང་ལོགས་ལ་ད་ལྟ་ཡང་མྱངས་བསྡད་མཁན་དཔེ་མང་པོ་ཡོད། ངེད་ཀྱི་པར་དང་ངས་དེ་རིང་ག་རེ་བཤད་པ་དེ་ངའི་ཕ་མ་དང་ང་གཉིས་ང་ཚོ་མྱངས་པ་ལ་མ་བརྩི་བའི་ཐོག་ནས་ང་ཚོ་ཁྱེད་རང་ཚོ་གིས་ག་པར་བཏང་ཐུབ་ན་བཏང་རོགས་གྱིས། བོད་རྩ་དོན་ལ་ཕན་ན་བཏང་རོགས་གྱིས་ལབ་ནས་དེ་འདྲས་ཁོ་རང་གིས་གསུངས། དེ་ཙམ་པ་དེ་འདྲས་ཀྱིས་ད་ང་ཚོ་ད་སྒོ་བསྡམས་བྱས་ནས་ང་ཚོ་ཚོགས་འདུ་མང་པོ་ཅིག་ཚོགས་ཀྱི་ཡོད་རེད། ཅིག་ས་རྣམ་པ་ཚོ་མཁྱེན་གྱི་ཡོད་མ་རེད། ང་ག་རེ་བྱེད་འདོད་ཡོད་ན་བསམ་བསམ་འགྲོ་དྲན་གྱི་ཡོད་ཀྱི་རེད། ང་ཚོ་ཚང་མ་སྒོ་བསྡམས་རང་རེད། ལོ་གཅིག་འགྲོ་སོང་། དེ་ཙམ་པ་དེ་འདྲའི་གི་ད་ང་ཚོ་རྣམ་རྒྱལ་ལགས་དེ་རིང་ཕེབས་བྱས་དེ་ཡག་པོ་བྱུང་སོང་། འདི་ཏ་རིག་10་ནས་བྱས་ནས་ཚེས་གྲངས་ཚེས་པ་14་བར་དུ་ང་ཚོ་ཉི་མ་ལྔ་གི་རིང་ལ་ཞུ་གཏུག་བྱེད་ཐུབ་པ་བྱུང་སོང་ཞེས་ནས་འདི་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་གཅིག་དང་། ད་གཉིས་པ་དེ། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། མུན་ཆེན་ལ་འཇར་མ་ནི་ནང་ལོགས་ལ། ད་ཚོགས་འདུ་ཆེན་པོ་གཅིག་ཚོགས་བསྡད་ཡོད་རེད། Security Conference ལབ་ནས་ད་ལྟ་བདེ་འཇགས་ཀྱི་ཚོགས་འདུ་ཆེན་པོ་གཅིག་ཚོགས་ཡོད་རེད། བྱས་ཙང་ཚོགས་འདུ་དེ་ཁ་སང་གཟའ་ཉི་མ་ལ་ཚོགས་འདུ་རྫོགས་འགྲོ་གི་འདུག་བྱས་ཙང་ང་ཚོ་གཟའ་སྤེན་པ་ལ་ཕར། ཏ་རིག་15་དང་16་གཉིས་ལ་ང་ཚོ་འཇར་མ་ནི་ཕར་སྟོང་པ་ཞིག་འདུག་འཇར་མ་ནི་ཕར་ཕྱིན་ཡིན། ང་ཚོས་རྒྱ་ནག་གཞུང་ལ་ཁ་ཐུག་ཕར་ཕྱིན་བྱས་ཞུས་མ་ཐུབ་པ་ཡིན་ན་ང་ཚོས་དངོས་སུ་ཕ་གིར་ཕྱིན་བྱས་ནས་འབྲེལ་ཡོད་ཚོ་ལ་ཞུ་གཏུག་གནང་ཐུབ་པ་ཡིན་ན་ཏན་ཏན་ བོད་ནང་ལ་ལས་བརྡ་འགྲོ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་གཞུང་ལ་ང་ཚོ་བརྡ་འགྲོ་ཐུབ་ཀྱི་རེད་བསམ་བྱས་ང་ཚོ་འདི་བསམ་བློ་བཏང་བྱས་ནས་ལམ་སང་འདི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞུ་གཏུག་ཚར་བ་དང་ད་ག་རང་ང་ཚོ་ཕར་ཕྱིན་བྱས་འཇར་མ་ནི་ཕྱིན་བྱས་ཕ་གིའི་འགོ་ཁྲིད་གནང་ཡ་འདི་ང་ཚོ་ཊེཌ་རང་གི་Tibet Initiative Deutschland ཁོ་རང་ཚོ་གིས་གནང་སོང་། དེ་ཡིན་ཙང་ང་ཚོ་ཕར་ཏ་རིག་15ལ་ཕར་ཕྱིན་བྱས་ནས་ཉི་མ་དང་པོ་ནང་ལོགས་ལ་ང་ཚོ་ཚོགས་འདུ་དེ་ཨ་ནི་འཇར་མ་ནི་རང་གི་ཕ་གིའི་ས་གནས་ཀྱི་གྲོས་ཚོགས་འཐུས་མི་གི་ཚོགས་གཞོན་ང་ཚོ་མཇལ་འཕྲད་བྱུང་བྱས་ནས་མོ་རང་གིས་ཨ་ནི་ཅིག་དངོས་སུ་མྱོང་སྐྱོར་གྱི་སྒྲུང་དང་བོད་ནང་གི་བོད་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཆ་ཚང་ང་ཚོ་འགྲེལ་བཤད་ཞུ་ཐུབ་པ་བྱུང་སོང་། དེ་ནས་ང་ཚོ་གསར་འགོད་པ་མཉམ་དུ་བཅར་འདྲི་དང་ལེན་བྱེད་ཡག་གི་དུས་ཚོད་བྱུང་སོང་། དེའི་རྗེས་ལ་ཨ་ནི་དགོང་དག་དེ་ཨ་ནི་ང་ཚོ་མི་མང་གཏམ་བཤད་བྱེད་ཡག་གི་གོ་སྐབས་བྱུང་སོང་། མི་མང་གཏམ་བཤད་ཀྱི་ནང་ལོགས་ལ་བོད་མི་ཙམ་མ་ཡིན་པའི་གི་དེའི་ནང་ལོགས་ལ་ད་ཅིག་ང་རང་རྒྱ་མི་ཡི་ཕེབས་ཤག་ད་ག་ནང་བཞིན་དེ་ན་ཨུ་གུར་གྱི་མི་ཕེབས་ཤག་ད་ག་ནང་བཞིན་དེ་མ་ཡིན་པའི་གི་ད་ཅིག་ཕྱི་རྒྱལ་མི་མང་པོ་ཅིག་ཕེབས་ཤག་དེ་ལ་ང་ཚོ་ཕལ་ཆེར་ཆུ་ཚོད་གཉིས་གསུམ་ཅིག་དྲི་བ་དྲིས་ལན་དང་གཏམ་བཤད་གནང་ཡག་གི་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་ཏ་རིག་16གི་ཉིན་མོ་འདི་ལ། འཇར་མ་ནི་རང་གི་ཕྱི་སྲིད་ལས་ཁུངས་ཀྱི་ད་དེ་ཚོ་ང་ཚོ་ཚང་མ་སྒོ་བསྡམས་རེད། ང་ཚོ་དྲ་རྒྱ་ནང་ལྟ་ག་འགྲོ་ན་མི་དང་པར་དང་ཚང་མ་ང་ཚོ་སྟོན་གྱི་མེད། ཚང་མ་ཡོད། ང་ཚོ་འགྲམ་ན་པར་དང་ཆ་ཚང་ཡོད། ང་ཚོ་སྟོན་གྱི་མེད། མི་སུ་ཐོན་ཡིན་ནའི་ང་ཚོ་ཁོ་ཕྱི་སྲིད་ལས་ཁུངས་ལ་མི་སྣ་མང་པོ་ཡོད་དུས་ཙམ་པ་ང་ཚོ་ཕྱི་སྲིད་ལས་ཁུངས་རང་གི་ཨ་ནི་མི་དེ་ཚོ་ཕར་མཇལ་དེ་མཇལ་ས་དེ་ཡང་ཨ་ནི་རྒྱ་ནག་གཞུང་གི་སྲིད་འཛིན་གཞོན་པ་ཕེབས་གནང་འདུག་ཨ། འཇར་མ་ཕ་གིའི་མུན་ཆེན་ལ། བྱས་ཙང་ཁོ་རང་བཞུགས་སའི་གི་མགྲོན་ཁང་རང་གི་ནང་ལོགས་ལ་ང་ཚོ་ཕ་གིའི་ནང་ལོགས་ལ་ཨ་ནི་ཚོགས་འདུ་ཕྱི་སྲིད་ལས་ཁུངས་ཀྱི་འཇར་མན་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་མཉམ་དུ་ང་ཚོ་ཚོགས་འདུ་ཚོགས་ཐུབ་པ་བྱུང་སོང་། དེ་ཡིན་དུས་ཙམ་པ་ཏན་ཏན་ད་ལན་ང་ཚོས་དེ་ནས་ཞུ་གཏུག་བྱས་པ་དང་གཅིག་འཇར་མ་ནི་དང་ཞུ་གཏུག་བྱས། ཨ་ནི་ད་ལྟ་ཇི་ནི་ཝ་ཕོ་རམ་གྱི་ཚོགས་འདུ་འདི་ལ་བལྟས་ནས་ཏན་ཏན་རྒྱ་ནག་གཞུང་ལ་ལན་དྲི་བ་ཅིག་ཏན་ཏན་སླེབས་ཡོད་རེད་བསམ་བསམ་འདྲ་ཅིག་ང་ཚོས་འདི་དྲན་གྱི་ཡོད། དེ་ནི་ཙམ་པ་འདི་ང་རང་ཚོ་ཏ་རིག་16གི་བར་དུ་མཛད་རིམ་འགྲོ་སྟངས་དེ་འདི་རེད། ཨ་ནི་ཏ་རིག་17གི་ཉིན་མོ་འདི་ལ་ཨ་ནི་ད་ལྟ་ཇི་ནི་ཝ་སམ་མིཊ་རང་གི་ཨ་ནི་སྦྱོང་བརྡར་བྱེད་ཡ་གི་དུས་ཚོད་ཅིག་བཞག་ཤག་ད་ག་ནང་བཞིན་གྱི་དགོང་དག་ཉིན་མོ་འདི་ལ་ཨ་ནི་ཕ་གིའི་UNO་ནང་ལོགས་རང་ལ་ཨ་ནི་ཁེ་ན་ཌ་མི་ཤན་གྱི་ད་ལྟ་ཁེ་ན་ཌ་གཞུང་ཚབ་ཀྱི་ཨ་ནི་ཅིག་ཁོ་རང་ཚོ་ད་གཏམ་བཤད་གནང་མཁན་ཆ་ཚང་ཅིག་ཕ་གི་ནང་ལོགས་ལ་ཁོ་རང་ཚོས་གདན་དྲངས་བྱས་གཞུང་རང་གི་གཙོ་བོ་ད་ཅིག་ཁེ་ན་ཌ་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ཀྱི་རྒྱབ་སྐྱོར་བྱེད་མཁན་ལས་འགུལ་སྤེལ་མཁན་ཚོ་ལ་ཨ་ནི་རྒྱབ་སྐྱོར་ཡོད་ལབ་ནས་རྣམ་པ་སྟོན་ཡ་གི་ཆེད་དུ་ཚོགས་འདུ་ཅིག་གོ་སྒྲིག་ཞུས་ཤག་འདིའི་ནང་ལོགས་ལ་རྣམ་རྒྱལ་ལགས་ཡང་ཕེབས་ཡོད་རེད། དེ་དུས་རྣམ་རྒྱལ་ལགས་མཉམ་དུ་ང་འདུག་སེ་བཅར་ཡོད། དེ་དུས་པ་ཏ་རིག་17བར་དུ་ང་ཚོ་ལས་རིམ་འདུག་སེ་བྱས་ཡོད་རེད། ཏ་རིག་18ལ་རྣམ་པ་ཚོ་ཚང་མ་གིས་གཟིགས་ཡོད་རེད། ཏ་རིག་18ཀྱི་ཉིན་མོ་འདི་ལ་ཨ་ནི་ཇི་ནི་ཝ་གི་ད་ལྟ་སམ་མིཊ་རང་གི་ཚོགས་འདུ་འདི་གནང་ཡོད་རེད། འདི་གནང་བ་མ་ཟད་ད་ལན་དམིགས་བསལ་མ་འདྲ་བ་འདི་གསར་འགོད་པ་མང་པོ་ཅིག་ང་ཚོ་རྣམ་པ་ཚོ་གིས་མཐོང་ཡ་འདི་མོ་རང་གི་བཀའ་མོལ་གནང་རྒྱུ་གཅིག་པོ་ཅིག་རྣམ་པ་ཚོས་མཐོང་བྱས་ཡོད་རེད། ཡིན་ན་ཡང་འདི་དང་ཞོར་ལ་ང་ཚོ་ད་གསར་འགོད་པ་མང་པོ་མཉམ་དུ་ང་ཚོ་བཀའ་མོལ་ཞུས། བཅར་འདྲི་དང་ལེན་མང་པོ་ཅིག་གནང་བསྡད་ཡོད་རེད། རྣམ་པ་ཚོ་ད་མོ་རང་ཏེས་ཕ་གི་ཇི་ནི་ཝ་སམ་མིཊ་ནང་ལ་བཞུགས་ཀྱི་བཞུགས་ཀྱི་ཕྱི་ལོགས་ཕེབས་ཀྱི་ཕེབས་ཀྱི་གནང་ཡོད་དེ་ཆ་ཚང་ང་ཚོ་བཅར་འདྲི་དང་ལེན་གནང་དགོས་རེད། བྱས་ཙང་དེ་འདྲས་བྱས་ནས་ཨ་ནི་ཉིན་གཉིས་རིང་ལ་ང་ཚོ་ད་ཁོ་རང་ལ་སྐུ་ངལ་གསོ་དགོས་འདུག་ཏེས་སྐུ་ངལ་མ་གསོ་ན་ཡག་པོ་མི་འདུག་ག་ཅི་ན་མོ་རང་ལས་སླ་པོ་མི་འདུག་ཨ། མོ་ཏེས་ཉམས་འགྱོག་དེ་ཡང་སེ་ཡང་སེ་ཕར་སྐད་ཆ་བཤད་ཡོང་དུས་ཙམ་པ་མོ་ལ་དཀའ་ངལ་ཞེ་པོ་ཞིག་འདུག་ང་ཚོ་དཀའ་ངལ་ཞེ་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ཉིན་གཉིས་དེ་ད་ང་ཚོ་མཛད་འཆར་གང་ཡང་མ་བསྒྲིགས་བྱས་ཨ་ནི་དེ་ཏེས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ན་ཨ་ནི་ཏ་རིག་21དེ་རིང་ཉིན་མོ་དེ་ལ་ཨ་ནི་ང་ཚོ་དེ་བོད་རིགས་མི་མང་དང་ཚོགས་པ་བཞི་གིས་འགོ་ཁྲིད་གནང་བྱས་ནས་མི་མང་ལ་ཨ་ནི་ཅིག་སེམས་ཤུགས་དང་སྙིང་སྟོབས་འཕེལ་ཡས་ཀྱི་ཆེད་དུ་ཅིག་ཚོགས་འདུ་ཞིག་སྐོང་ཐུབ་ན་བསམ་བྱས་ནས་དེ་རིང་དུ་སྐོང་བ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་འདི་ད་ལྟ་རྣམ་རྒྱལ་ལགས་ས་གནས་འདི་ཕེབས་བྱས་ནས་ཨ་ནི་མཛད་འཆར་ཉིན་གྲངས་ད་དེ་རིང་བར་དུ་ད་ཉིན་གྲངས་11་12ཆགས་འགྲོ་གི་འདུག་ད་དེ་རིང་རྣམ་རྒྱལ་ལགས་ཀྱི་ད་མཛད་འཆར་དེ་མཐའ་མ་ཆགས་བསྡད་ཡོད། ཨ་ནི་སང་ཉིན་ཨ་ནི་ཉིན་རྒྱབ་ནས་རྣམ་རྒྱལ་ལགས་དུ་རྒྱ་གར་ཕར་ཕེབས་འགྲོ་གི་ཡོད། དེ་ཡིན་ཙམ་པ་མཐའ་སྡོམ་འདི་ལ་ངས་རྣམ་རྒྱལ་ལགས་ཀྱིས་ད་ད་ལྟ་བོད་དོན་གྱི་ཞུ་གཏུག་དུ་སོ་སོ་དངོས་སུ་མྱོང་རྒྱུ་དེ་ད་ལྟ་སྤེལ་བསྡད་ཡོད་རེད། མ་འོངས་པ་ཡིན་ན་འདི་དེ་བཞིན་གྱི་མུ་མཐུད་ནས་སྤེལ་བྱས་ནས་ཨ་ནི་བོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་ཡག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་དུ་མྱུར་དུ་ཕེབས་ཐུབ་ཡག་གི་སྨོན་ལམ་ཡོད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། འགྲེལ་བཤད་ཟབ་ཅིང་རྒྱས་པ་གནང་སོང་། ལྷག་པར་དུ་རྣམ་རྒྱལ་ལགས་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་གིས་སོ་སོའི་ནང་མི་ཚང་མ་ཕ་གིར་ཡོད་རེད། ད་ང་ཚོ་ཚོར་གི་འདུག་ང་རས་བོད་ནས་སླེབས་རྒྱུ་སོང་ཙང་། ནང་མི་ཕ་གི་ལ་ཡ་ད་ག་གམ་ཙམ་མྱང་གི་ཡོད་མེད་དེ་འདུག་ད་གམ་ཙམ་བློས་གཏོང་གནང་ནས་དེ་ལ་ཡ་ཏོག་ཙམ་གྱི་ནི་མཛད་རིམ་འདི་གམ་ཙམ་བསྐྱངས་ཏེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེའི་རྗེས་ལ་ཡ་ཨ་ནི་འདི་རེད་ཤག་རྣམ་སྐྱིད་ལགས་ཀྱིས་རང་ཉིད་ཀྱི་མྱོང་ཚོར་དང་བོད་མིའི་སྙིང་སྟོབས་དང་རེ་བ་བཅས་སྐོར་ལ་ཡ་རྣམ་སྐྱིད་ལགས་གསུང་བཤད་གནང་ཡ་རེད་ཤག། Namgya's testimony, Tibet's courage and hope.